ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། དེ་ནས་དུས་ཚོད་ར་བ་ཡང་ར་མ་རོ་ར་བ་བྱས་སོང་བ། དེ་ཕར་ནས་སོང་ནས། ད་གོང་ལ་ཡི་གེ་གཅིག་བསྐུར་བཞིན་འདུག་དེ་ནས་ད་དེ་སྔོན་མ་ནས་དྲན་གྱི་ཡོད་ར། ད་དངོས་གནས་སྔོན་མ་ནང་བཞིན་བྱས་ནས། ང་ཚོ་ཀ་བ་གསུམ་དེ་ཡོད་ན་ང་ཚོ་དེ་ནས་བོད་གཞུང་ལ་ང་ཚོ་ཁེ་ཕན་ཡོད་རྒྱུ་ཆགས་ཡོད་ར། ད་དང་ཚོ་ཡིན་ན་དེ་འདྲའི་ཆེ་མི་འདུག་བ། ད་ཅིག་ལས་ཀ་གཞུང་གི་ལས་ཀ་ཡིན་ན་ཡང་འཐུས་ཤོར། དེ་ནས་སོ་སོ་གི་རྐུབ་བཀྱག་དེའི་ཆེད་དུ་ལ་དེ་ནས་ངོ་ཚ་སྤོང་ཡ་ཡིན་ན་རེད། ཧམ་པ་ཡིན་ན་རེད། ད་དཔེ་དེ་དེ་འདྲའི་འདྲ་བོ་རྐྱང་རྐྱང་བྱས་ནས་བསྡད་འདུག་ཏོ། དངོས་གནས་བཤད་ན་ད་མང་གཙོ་ཀ་བ་གསུམ་དེ་ང་ཚོ་ད་ཡོད་ན་མེད་ན་གཅིག་རེད་བ། ད་ཡོད་དགོས་ན་ད་དང་ཚོ་གི་དུས་ཚོད་དེ་ཅི་མི་འདུག་བ། ངོ་མ་ཡིན་ན་དེ་འདྲ་ཆེ་བཙོང་ལ་ཆེ་མེད་ཨ། མང་གཙོ་ཀ་བ་གསུམ་ཟེར་དེ་ཏག་ཏག་ཡོད་པ་ཅིག་དེ་ནས་འགྲོ་ཤེས་ན་ཡང་ར་ཐག་ཐག་བྱ་བ་གང་འདྲ་ཞིག་སྤྲད་དགོས་ན་ཡང་གྲ་འགྲིག་པོ་འདྲ་མང་པོ་ཡོང་གི་ཡོད་བ། ད་དུང་དང་ཚོ་ཡིན་ན་ཡོད་གཅིག་གཅིག་མི་འདུག་གཉིས་གཉིས། གསུམ་གསུམ་ཟེར་ཏེ་ད་འཐུས་ཤོར་མང་པོ་ཞིག་འགྲོ་གི་འདུག་བ། ཤེས་ཡོན་གྱི་ཆ་ནས་ཡིན་ནའང་རེད། དཔལ་འབྱོར་གྱི་ཆ་ནས་ཡིན་ནའང་རེད། དེ་གཞན་གྱི་དུས་སུ་དངོས་གནས་མ་འོངས་པ་བོད་ཀྱི་སོན་རྩ་ཟེར་ཏེ་ད་དེ་དེ་གི་རྐུབ་བཀྱག་སྒང་ལ་དེ་དེ་གི་དུས་སུ་མ་རེད་བ། མ་འོངས་པ་བོད་པའི་གི་བདག་པོ་རེད་བ། དེ་དེ་གི་དུས་སུ་གཞན་གྱི་དུས་སུ་ར། དེ་དེ་དུས་སུ་གཞན་གྱི་དུས་སུ། ད་ལྟ་ནས་ཤེས་ཡོན་ཡག་པོ་ཞིག་སྤྲད་དགོས་པ་དང་། སོ་སོ་བོད་པའི་ཐུན་མོང་མ་ཡིན་པའི་གོམས་གཤིས། ཆོས་དང་རིག་གཞུང་གོམས་གཤིས་ཇི་ཙམ་ལ་བསམ་པ་དེ་ཚོ་ད་ལྟ་ནས་གོང་སུ་གོང་ལ་སྤྲད་ཡ་དང་། ད་ཟབ་སྦྱོང་ཡིན་ན་འགྲིག་རེད། ཡང་ན་ད་ལྟ་ནས་ཁོང་ཚོ་ལ་འགན་འཁྲི་འདྲ་བོ་མ་བྱུང་ཡིན་ན་ཇི་ལ་ང་ཚོ་གང་ཡང་ཕུན་སུམ་ཚོགས་པ་ཞིག་ཡོང་གི་མ་རེད་བ། ད་དེ་དེ་གི་དུས་སུ་ཡིན་ན་ནི་ཤེས་ཡོན་གྱི་ཆ་ནས་དེ་འདྲའི་སྤྲད་འདུག་མ་གཏོགས་སྔར་ཡོད་ཀྱི་དུས་སུ་ཡིན་ན་ཡང་ད་ལྟ་མེད་ཀྱི་མང་པོ་ཞིག་ཆགས་ཚར་འདུག་བ། དེ་འདྲ་རེད། དེ་ནི་དཔལ་འབྱོར་གྱི་ཆ་ནས་ནི་ཡང་ངོ་མ་ལས་ད་ལྟ་སྐྱོ་བ་ཆེ། དེ་ནི་གཞུང་གི་ལས་ཁུངས་འདི་ཚོ་ནང་མེན་ཐེན་དེ་ག་ལེ་ག་ལེ་བྱས་ནས་སྒོ་བརྒྱབ་འགྲོ་གི་འདུག་བ། དེ་ནི་མང་དུ་སུ་ཡིན་ན་ཡང་སྐྱིད་པོ་བརྒྱབ། བོད་བོད་ཟེར་ཏེ་ཅིག་གང་བྲིས་ཤེས་པ་དེ་སོ་སོ་རྒྱལ་ཁབ་དང་མི་རིགས་དེ་མཚོན་པའི་བོད་ཟེར་ཡོད། ད་དེ་ཚོ་ཡིན་ན་ཡང་མང་དེ་ག་ལེ་ག་ལེ་སྲིད། མང་ཞེན་པ་འདྲ་མི་འདྲ་ད་དེ་ནས་འགྲོ་ཡོང་གི་འདུག་བ། ད་དེ་འདྲ་རེད། ད་དེ་གོང་ལ་དེ་འདི་གི་ཁ་ཤས་ངོ་ཚ་མེད་ཀྱོག་སོ་སོ་རྒྱལ་ཁབ་དང་ཆེད་དེ་དངོས་གནས་ཆུ་ཚོད་24དེ་ཆང་ལ་ཡག་པོ་སོང་ན་ད་ཡིན་འདི་ཡིན། དངོས་གནས་ང་ཚོ་ལ་གུས་བཀུར་བྱེད་དུ་བྱེད། ཁོང་ཚོ་ལ་བརྩི་བཀུར་བྱེད་དུ་བྱེད། དབང་ཆ་སྤྲད་དུ་སྤྲད། དེ་མ་ཡིན་པ་བྱེད། དེ་ནས་ཡར་དཀྲུག་མར་དཀྲུག་དེ་ནས་སོ་སོ་རྐུབ་བཀྱག་དེའི་ཆེད་དུ་བྱུང་སྟེ་སོ་སོ་རྒྱལ་ཁབ་དང་མི་རིགས་དེ་རེ་བ་བྱེད། དེ་འདྲ་བྱས་ན་ན་ཡག་པོ་མི་འདུག་ཨ། ཆ་ནས་ཡིན་ན་ཡང་གཞན་ལ་འགྲན་ཟླ་མེད་པ། རིག་གཞུང་གི་ཆ་ནས་ཡིན་ན་ཡང་གཞན་ལ་འགྲན་ཟླ་མེད་པ། དེ་ནས་ཀྱི་མེས་པོ་གོང་མ་ཡིན་ན་ཡང་དུས་སུ་བྱས་བྱས་ན་ཡང་གཞན་ལ་འགྲན་ཟླ་མེད་པ། ངས་ང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཚང་གི་ཡོད་ད། འཛམ་བུ་གླིང་དེའི་སྒང་ནས་ཡང་བོད་པ་ཟེར་དེ་དངོས་གནས་ཅིག་སྒང་ལ་བཞག་ནས་ མགོ་པའི་རྟ་འདུག་ས་དང་སྒང་ལ་བཞག་ནས་གུས་བཀུར་དང་བརྩི་བཀུར་བྱེད་འདུག་ས། དེ་འདྲའི་ཆགས་ཡོད་རེད། ཡིན་ན་ཡང་དེང་སང་གི་དུས་རབས་ནང་ལ་དེ་ནི་སོ་སོ་རྐུབ་བཀྱག་དེའི་ཆེད་དུ་མ་གཏོགས་བསམ་རྒྱུ་དྲན་རྒྱུ་དེ་འདྲ་མེད་མཁན་དེ་འདྲ་ཡོང་གི་འདུག་འོ་ད་དེ་རེད། དེ་ང་ཚོ་གྲོང་མི་ཤེས་ན་མི་སྒེར་གྱི་ངོས་ནས་ད་ང་ཚོ་བྱུང་རྒྱུ་ཡོད་མ་རེད། སོ་སོ་སོ་འདུག་རེད། སོ་སོ་སོ་འགྲོ་ཡོད་རེད། སོ་སོ་ག་རེ་བྱས་ཡོད་ན་སོ་སོ་འདོད་པ་རེད་ར། གལ་ཡོད་མ་རེད། ཡིན་ན་ཡང་སོ་སོ་རྒྱལ་ཁབ་དང་མི་རིགས་དེའི་ཆེད་དུ་བསམ་བློ་གཏོང་ཡིན་ན་ང་ཚོ་གྱོང་གུན་ཆེན་པོ་ཟེར་རག་ཡོད་པ་ད་སོ་སོ་ངོས་ནས་ཚོར་ཡོད་ར། དམིགས་བསལ་གྱི་དོན་དུ་གཞོན་སྐྱེས་དེ་ཚོ་ལ་སློབ་སྦྱོང་གི་མཐུན་རྐྱེན་སྦྱར་དགོས་ཡ་དེ་ཞེ་པོ་གལ་ཆེན་པོ་མཐོང་འདུག་ར། ང་ཚོ་མ་འོངས་པ་ལ་ད་ལྟའི་དུས་སྟོན་ངོས་ནས་ད་གང་ལ་གང་འཚམ་ད་ང་ཚོ་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་སྔ་མ་ནས་ད་ལྟའི་བར་དུ་དངོས་གནས་ཧ་སང་དགོས་ཡ། དེ་འདྲ་ཡོད་རེད་ར། ང་ཚོ་ངས་ཤེས་མ་ཐུབ། ང་ཚོ་མི་ཐོབ་ཡ་ཡོད་རེད། དེ་འདྲ་ཞིག་ད་ད་ལྟའི་གི་དུས་དེ་འདྲ་ཡག་པོ་བཟོས་ནས་ད་ང་ཚོ་མ་འོངས་པ་གཞོན་སྐྱེས་དེ་ཚོ་ལ་ཤེས་ཡོན་སྤྲད་དགོས་ས་ལ་ཤེས་ཡོན་སྤྲད། ད་ཆོས་དང་རིག་གཞུང་གི་སྐོར་ལ་ག་རེ་ཟིག་ཁོང་ཚོ་ལ་ཕར་དོ་སྣང་བྱེད་གི་བཅུག་ནས་ག་འདྲ་ཟིག་ཤེས་གི་བཅུག་འདུག་ག་འདྲ་ཟིག་བྱས་ན་ཡག་ས་རེད་ཟེར་བའི་མ་འོངས་པ་འཆར་གཞི་བཀོད་ཡ་ཅིག་ཡོད་ར། དེ་ནས་འགྲོ་བའི་བྱས་ན་ཡག་པོ་འདུག་ཨ། དེ་ཅིག་ང་ཚོ་ཚང་མ་བོད་པ་རེད་བསམ་མེད་དུ་འདུ་ཤེས་འདྲ་བོ་འཛིན་ནས་དེ་འདྲ་བྱས་ན་ཡག་པོ་འདུག་ཨ། ཡིན་ན་ཡང་ད་དེང་སང་གི་དུས་ཚོད་དེ་ད། ཚང་མ་སྤྱིར་སྒང་ལ་བསམ་བློ་བཏང་ཡིན་ཏེ། དཔེ་ཉུང་ཉུང་འདྲ་བོ་རེད་འདུག་མང་ཆེ་དེ་སོ་སོའི་དེ་ནས་ཅིག་ཁེ་བཟང་ངམ། སོ་སོ་མ་འོངས་པ་བེད་སྤྱོད་དེ་ཅིག་ཡག་པོ་ཆགས་སོང་ན་བསམ་ཡོད་དེ་མ་གཏོགས་གཞན་མ་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཕན་པའི་ལས་ཀ་དེ་ཡོད་མ་རེད་ཟེར་མེད། ད་ཡང་ཡོད་ཡོད་རེད་ར། ཡིན་ན་ཡང་དེང་སང་དུས་ཚོད་དེ་དེ་བྱེད་མཁན་ཉུང་ཉུང་འདྲ་བོ་རེད་དེ་འདུག་འོ་དེ་འདྲ་རེད་ཤག་ད་ང་ནང་བཞིན་བྱས་ནས་འགྲོ་ཐུབ་ན་ཡག་པོ་ཡོད་ས་རེད། ད་འདི་ཡོད་ཡོད་དུས་སུ་ག་འདྲ་ཡིན་ན་མིན་ན་ཅི་ཧ་གོ་མ་སོང་། འདི་སུ་དེ་ཅིག་དཀྲུག་དཀྲུག་བཏང་ས་འདྲ་བོ་ཡིན། ད་ཕན་གི་ཡོད་ན་ད་ང་ཚོ་གི་ཧ་གོ་བར་ད་ད་ལྟ་བར་དུ་སྔ་མ་ནས་ད་ལྟ་བར་དུ་ཕན་ཚུན་གྱི་བར་ལ་འབྲེལ་བ། རྒྱལ་ཁབ་དང་རྒྱལ་ཁབ་བར་འབྲེལ་བ་བཟོ་སྟངས་ཀྱི་ཆ་ནས་ཡིན་ན་རེད། དེ་ནས་ཤེས་ཡོན་གྱི་ཆ་ནས་ཡར་རྒྱས་འགྲོ་གི་ཡོད་མེད་དང་། དཔལ་འབྱོར་གྱི་ཆ་ནས་ཡིན་ན་ཡང་ཡར་རྒྱས་འགྲོ་གི་ཡོད་མེད་དེ་ང་ཚོ་དང་མི་གཞན་གྱིས་མེད་རོ། འོ་དེ་འདྲ་རེད་ཤག་ད་ངས་ད་ལྟ་གོང་ནས་ཅིག་བཤད་ཡིན་པ། ང་ཚོ་བླ་མ་ཡིན་ན་ཡང་མ་འདྲ་བ་ཡོད་རེད་ཟེར་འདྲ། དེ་ནས་ཆོས་ཡིན་ན་ཡང་མ་འདྲ་བ་ཡོད་རེད་ཟེར། རིག་གཞུང་ཡིན་ན་ཡང་མ་འདྲ་བ་ཡོད་རེད་ཟེར། དེ་ནས་མེས་པོ་གོང་མ་ཡིན་ན་ཡང་མ་འདྲ་བ་ཡོད་རེད། སྒྱུ་རྩལ་ལ་སོགས་པ་དེ་ཚོ་ཡིན་ན་ཡང་ཐུན་མོང་མ་ཡིན་པའི། འོ་དེ་འདྲ་ཡིན་ན་ཡང་མ་འདྲ་བ་ཡོད་རེད་ཟེར་བཤད་སོང་བ། ད་དངོས་གནས་སོ་སོ་བོད་པ་ཡིན་པ་ཙམ་གྱིས་དེ་ནས་ལྟོས་བཞག་ན་ཡང་འགྲིག་གི་ཡོད་མ་རེད། དངོས་གནས་ད་བླ་མ་མ་འདྲ་བ་རེད་འདོད་དུ་མི་འདུག་སོ་སོ། སྦྱོང་བརྡར་བྱས་ནས་ཤེས་པ་རེད་ར། དེ་ནས་ཆོས་དང་རིག་གཞུང་ཟེར་དེ་གཞན་དང་མ་འདྲ་བ་ཅིག་ཡོད་རེད་ཟེར་གི་འདུག་བ། དེ་ནས་དེའི་ངོས་ནས་འདུག་དང་མི་འདུག་སོ་སོས་དེའི་སྒང་ལ་དུས་ཚོད་བཏང་། དེ་ནས་དེའི་སྒང་ལ་ བརྩོན་འགྲུས་རྒྱ་ནས་ཤོག་ད་དེ་ནས་དེའི་རྗེས་ནས་བྲོ་བ་འདྲ་བོ་ད་ཡོང་གི་རེད་ར། དེ་ནས་ད་གཞན་པ་དེ་རྒན་པ་ཡིན་ན་ཡང་མ་འདྲ་བ་ཡོད་རེད་ཟེར་གི་འདུག་འདུག་དང་མི་འདུག་ར། སོ་སོ་གིས་བརྟག་དཔྱད་བྱས་ནས་དེ་ནས་ལོ་ཆུ་འདྲ་བོ་དང་ཡང་ན་མི་རབས་རྒན་པ་དེ་ཚོ་མང་པོ་དྲིས་དང་ལམ་སང་ཐོན་གི་རེད་ད། དེ་དགོས་མ་འུག་རྒྱལ་རབས་ཆོས་འབྱུང་དེ་ཚོ་ནང་ལ་ད་ལྟ་གསལ་པོ་གསལ་རྐྱང་ཡོད་རེད། དེ་ཚོ་ཡང་ཤེས་རྟོགས་ཡོད་རེད། དེ་ནས་སྒྱུ་རྩལ་ཡིན་ན་ཡང་ཧ་སོང་དགོས་དེ་འདྲའི་ལྟོ་བ། བོད་ཀྱི་ལག་རྩལ་དེ་ཚོ་དངོས་གནས་སྔོན་མ་སྐབས་སུ་ཡིན་ན་ཡང་ཐང་ཀ་དང་ལ་སོགས་པ་དེ་འདྲའི་ག་ཚོད་ཡག་པོ་བྲིས་ཡོད་ད་ཧང་སང་དགོས། ད་ལྟ་ཡིན་ན་ད་ག་རང་རང་དེ་ཚོ་སོ་སོ་དོ་སྣང་བྱེད་ཤེས་བྱེད་ཤེས་ཡོང་ན་དེ་ནས་ཤེས་ར། དེ་ངས་ཟེར་བ་དེ་ང་ཚོ་བོད་པ་ཟེར་དེ་དམིགས་བསལ་གྱི་མ་འདྲ་བ་ཡོད་རེད་ཟེར་ཏེ། སོ་སོ་ཁུ་ཁྲག་རུས་གསུམ་དེ་བོད་པ་གཙང་མ་ཟིག་ཡིན་པའི་རྒྱུ་མཚན་དེ་མ་རེད་ད། སོ་སོ་ཡིན་ན་ཡང་དེའི་གོང་ལ་དུས་ཚོད་ཕྲན་བུ་ཕྲན་བུ་རེ་བཏང་། དེ་ནས་བརྩོན་འགྲུས་ཏོག་ཙམ་ཏོག་ཙམ་འདྲ་བོ་བྱས། དེ་ནས་སྐྱེས་པ་བོ་དེའི་སྒང་ལ་བྱས་ནས་ཡང་བཞག་པའི་ཆ་ནས་ཏོག་ཙམ་ཏོག་ཙམ་ཤེས་ཀྱི་རེད་བ་ད། དེ་བྱས་ནས་ལབ་ཡོད་རེད་མ་གཏོགས་ཡང་རྒྱུ་མཚན་བྱས་ནས་ངས་གོ་མ་ཐག་ནས་སྐད་ཆ་འཇམ་ཐིང་གི་དེ་གཅིག་པོ་མ་རེད་ད། སོ་སོ་གི་ངོས་ནས་ནམ་རྒྱུན་བོད་པ་ཟེར་དེ་དངོས་གནས་ད་རྒྱལ་ཁབ་དེ་འདྲའི་རང་དབང་ཡོད་རྒྱུ་303་མ་ཙམ་ཞིག་ཡོད་ཡོད་རེད། དེའི་ནང་ནས་ད་བོད་པ་ཟེར་དེ་དྲང་མོ་བཤད་ན་ད་ལྟ་གི་དུས་སུ་རང་དབང་མེད་པའི་མ་གཏོགས་གཞན་པ་ད་དངོས་གནས་དེ་འདྲའི་སྐྱོ་དགོས་འདྲ་བོ་ག་གེ་མི་འདུག་བསམ་གི་ཡོད། དངོས་གནས་ཧང་སང་དགོས། བླ་མ་ཡིན་ན་ཡང་ང་ཚོ་ལ་ཡོད་རེད། ཆོས་ཡིན་ན་ཡང་ང་ཚོ་ལ་ཡོད་རེད། རང་སྦྱོང་ཡིན་ན་ཡང་ང་ཚོ་ལ་ཡོད་རེད། སྒྱུ་རྩལ་ལ་སོགས་པ་ནི་ང་ཚོ་ཡོད་རེད། དེ་ནི་མེས་པོ་གོང་མའི་རྗེས་ཀྱི་དུས་སུ་ནི་ང་ཚོ་དེ་དུས་ཀྱི་དུས་སུ་ག་རང་ད་ག་རང་ང་ཚོ་གི་ག་འདྲ་སེ་ཡོད་མེད་དང་ཁོང་ཚོ་ག་འདྲ་སེ་དཀའ་ལས་བརྒྱབ་ཡོད་མེད་ད་ལྟ་ང་ཚོ་དེ་ན་ཧ་གོ་གི་ར། འོ་དེ་འདྲ་ཅིག་རེད་འདུག།